ཨོ་ལྷན་རྒྱས་རྣམ་པ་ཚང་མ་ལ་ཡང་བསྐྱར་བྱས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཁྱེད་རྣམ་པ་ཚང་མ་བདེ་པོ་ཤག་རེད། ད་ད་རིང་ངས་དེ་བརྙན་ཐུང་འདི་ག་རེ་ཡིན་ཟེར་ན། གསལ་བསྒྲགས་ཡིན་རོ། གསལ་བསྒྲགས། གསལ་བསྒྲགས་དེ་ག་རེ་ཡིན་ཟེར་ན། ཡུ་རོབ་སུད་སི་མདོ་ཁམས་ཆུ་བཞི་སྒང་དྲུག་ད་མགྱོགས་པོ་སླེབས་རེད་ཤག་ར་བ། ད་ན་ནིང་ལོ་ལ་ངེད་ཀྱིས་གསལ་བསྒྲགས་བྱས་ཡིན། ཁྱེད་རྣམ་པ་དེ་ཚོ་དཔེ་རྒྱབ་སྐྱོར་ཡག་པོ་བྱས་ཤག་ར་བ། ད་ལན་དེ་ཆུ་བཞི་སྒང་དྲུག་གི་ཡང་འགོ་ནས་ངས་གསལ་བསྒྲགས་བྱེད་ཀྱི་ཡོད། འདི་མགྱོགས་པོ་སླེབས་རེད་ཤག་ར་བ། སྤྱི་ཟླ་ག་ཚོད་ནང་རེད་ཟེར་ན་རོ། ནི་སྤྱི་ཟླ་10པའི་ནི་ཚེས་པ་ལ་གོ་ར། ཚེས་པ། ཌེ་ཊི་དེ་ཚེས་གྲངས་5རེད་ཤག 2024 གཟའ་སྤེན་པ། ཉིན་གུང་ཆུ་ཚོད་12ལ་དེ་ནས་ཆུ་བཞི་སྒང་དྲུག་ག་ཅིག་ད། མདོ་ཁམས་ཆུ་བཞི་སྒང་དྲུག་དེ། ཆོལ་གསུམ་བོད་རིགས་སྤུན་ཟླ་དགའ་སྐྱིད་ལྷན་འཛོམས་ད་འདི་འགོ་བཙུགས་ཡ་ཤག་ར་བ། འདི་གི་ཁོང་ཚོ་གི་ད་ག་རེ་ཟེར་ན་གཙོ་བོ་དེ་གལ་ཆེ་གསལ་བརྡ། ད་ཁོང་ཚོ་གི་གསལ་བསྒྲགས་ཤིག་དེ་ངས་ཅིག་ཀློག་དགོས་ར་བ། འཛམ་གླིང་ས་ཡི་ཡང་རྩེ་འཕགས་མཆོག་ཕྱག་ན་པདྨོ། གདོང་བཞིའི་བསིལ་ལྡན་གངས་རིའི་ལྗོངས་ནས་ཆས་པའི་སུད་སི་དང་ལིག་ཏེན་སི་ཊན་བཞུགས། ཆོལ་གསུམ་བོད་རིགས་སྤུན་ཟླ་རྒན་གཞོན་སེར་སྐྱ་ཕོ་མོ་ཡོངས་ཀྱི་སྙན་ལམ་དུ་ཞུ་གསོལ་ལོ་ཟེར་བ། ནི་ག་རེ་ཞུ་ཡ་ཟེར་ན། འཕགས་མཆོག་སྤྱན་རས་གཟིགས་དབང་མི་ཡི་གཟུགས་སུ་ཕེབས་པ། ༸གོང་ས་སྐྱབས་མགོན་སྐུ་ཕྲེང་14པ་མཆོག་བོད་ལུགས་ལྟར་དགུང་གྲངས་90ཐམ་པ་ཕེབས་པའི་དུས་བཟང་དེ་ཉིད་ལ། མགོན་པོ་གང་གི་སྐུ་སྐྱེ་ཉེར་འཚོ་མ་ལུས་པར་ཉེ་བར་བཞེས་ཤིང་། འཛམ་གླིང་ཡར་ངོའི་ཟླ་བ་ལྟར་འཕེལ་བའི་གསོལ་འདེབས་དང་བཀའ་དྲིན་རྗེས་དྲན་གྱི་མཚོན་ཕྱིར་དང་། ཆོལ་གསུམ་བོད་རིགས་ཡོངས་རྫོགས་མཐུན་སྒྲིལ་རྡོག་རྩ་གཅིག་ཏུ་སྒྲིལ་ཐུབ་པའི་ཆེད་དུ། སུད་སི་མདོ་ཁམས་ཆུ་བཞི་སྒང་དྲུག་རྒྱུན་ལས་ཁང་གི་གོ་སྒྲིག་འོག་ཆོལ་གསུམ་སྤུན་ཟླ་དགྱེས་འཛོམས་ཀྱི་སྡིངས་ཆ་ཞིག་སྤྱི་ལོ་2024ནི་ཟླ་བ་10པའི་ཚེས་5རེས་གཟའ་སྤེན་པ་ཉིན། མདོ་དབུས་ཁམས་གསུམ་གྱི། མདོ་ལ་ཟེར། མདོ་དབུས་ཁམས་གསུམ་གྱི་བོད་རིགས་སྤུན་ཟླ་ལྷན་འཛོམས་ཀྱི་སྤྲོ་སྐྱིད་ཐེངས་45། ད་ད་ལན་འདི་ཕལ་ཆེར་45ཆགས་ཡོད་འདུག་ར། ཁོ་རང་གི་གྲ་སྒྲིག་བྱེད་ར་བ། 45དངོས་སུ་འཚོགས་རྒྱུ་དང་། དེའི་སྐབས་མདོ་ཁམས་ཆུ་བཞི་སྒང་དྲུག་གི་ཟློས་གར་དང་། རྣ་བར་སྙན་ཅིང་འཇེབས་པ། ལུས་ཀྱི་སྟངས་སྟབས་དང་སྒེག་ཉམས། ངག་གི་འགྱུར་ཁུག་དང་དབྱངས་རྟ་སོགས་ཡིད་དབང་འཕྲོག་པའི། ཡིད་དབང་འཕྲོག་པའི་ཟེར་བ། ལེགས་སྐྱེས་སྣ་འཛོམས་ཕུལ་རྒྱུ་གྲ་སྒྲིག་ཞུ་བཞིན་ཡོད་ན། རང་མི་རིགས་ལ་ལྷག་བསམ་དཀར་ཞིང་དུང་བ་ཟབ་པའི་རྒྱལ་ཞེན་ཅན་གྱི་ཟེར་བ་བོད་རིགས་སྤུན་ཟླ་གང་མང་མཉམ་ཞུགས་གནང་སྐྱོང་བའི་རེ་བ་སྙིང་ནས་ཞུ་ས། སྐབས་དེ་དང་བསྟུན་ནས་མདོ་ཁམས་ཆུ་བཞི་སྒང་དྲུག་གི་ལག་དེབ་བཟོ་གིན་ཡོད་ན་ཟེར་བ། ད་ཁྱེད་རྣམ་པ་གལ་སྲིད་ཆུ་བཞི་སྒང་དྲུག་གི་ཁྱེད་རྣམ་པ་ལག་དེབ་ཟེར་ན་འདྲ། འབྲི་དེབ་ཡོད་རེད་བ། ད་ང་ཚོ་པཱ་སི་པོར་ཊི་འདྲ་བོ་ཅིག་ཆུ་བཞི་སྒང་དྲུག་ཅིག་ཡོད། སྔོན་མ་ང་རྒྱ་གར་འདི་ལ་ངས་ཚར་གཅིག་བཟོས་ཡོད་རེད་བ། འདི་ཅིག་ཡོད་ན་ལ་ཟེར་བ། གོ་པར་གཉིས་བསྣམས་ནས་ཕེབས་རོགས་ཟེར། སོ་སོ་གི་པར་གཉིས་བསྣམས་དགོས་འདུག་ར། གལ་སྲིད་འདི་ཆུ་བཞི་སྒང་དྲུག་གི་འབྲི་དེབ་བཟོས་ཡོད་ན་ནི་པར་གཉིས་བསྣམས་ནས་ཕེབས་རོགས་ལ་ཟེར་བ། དེ་བཞིན་ཁྲོམ་སྟེགས་དགོས་ཀྱི་ཡོད་ན་ཟེར་བ། ཁྲོམ་སྟེགས་ཟེར་ན་སོ་སོ་གི་ཁྲོམ་ར་ཡོད་ར། ཁྲོམ་བཀྲམ་ས་དགོས་ཀྱི་ཡོད་ན་ནི་ག་རེ་ཟ། ཁྲོམ་སྟེགས་དགོས་ཀྱི་ཡོད་ན། ཡང་ཁྲོམ་སྟེགས་རེ་ལ་སུད་སྒོར་70ཐམ་པ། ནི་ས་ཆ་རེ་ཡོད་ར། ད་ཁྲོམ་ས་གི་ད་ཁོང་ཚོ་ས་ཆ་བགོ་བཤའ་རྒྱག་བཞག་ཡོད་ར། ས་ཆ་གཅིག་ལ་སྒོར་མོ་70རེད་ཤག 70ཡིན་ཞིང་དུས་ཚོད་གོང་ལྟར་ལས་མ་འགྱངས་བར་ཐོ་འགོད་གནང་རོགས་ཟེར། ནི་སོ་སོ་ཐོ་ད་ལྟ་ཁོ་རང་ནས་སྤྲད་ཐུབ་ན་ཡག་པོ་ཡོད་ས་རེད་བ། ཟས་རིགས་སོགས་ཚོགས་པའི་ངོས་ནས་མཁོ་སྤྲོད་གང་གནང་བ་མ་གཏོགས། ཞེ་རང་མོས་ཀྱི་དྲ་མིག་གཏན་ནས་མ་གནང་རོགས་ཞུ་ཅེས་ཟེར། དེང་སང་དུས་ཚོད་ལ་ད་ང་རང་ཚོ་དགོང་ཟས་རེད། དེ་ནང་བཞིན་གྱི་པར་ཊི་རེད། ད་ག་བ་ཡིན་ན་སོ་སོ་ཇོ་ལགས་རྒྱབ་ལ་འཁྱེར་ནས་ཁ་ལག་རོགས་འཁྱེར་ལེ་ཡིན་རོགས། འདི་ཉིན་མོ་ཆུ་བཞི་སྒང་དྲུག་དེ་ལ་ཁྱེད་རྣམ་པ་ཞལ་ལག་མ་འཁྱེར་རོགས་གནང་ལ་ཤ། གང་ཡིན་ཟེར་ན་ཁོ་རང་ཚོ་གི་དཀའ་ལས་བརྒྱབ་ནས་ཞལ་ལག་བཙོང་གི་ཡོད་རེད། ཞལ་ལག་དེ་དཔེ་མི་སྲིད་ཡག་པོ་ཡོད་རེད་ཡ། ན་ནིང་ང་ཚོ་ཟ་ཡིན། ཁ་ལག་ཧང་སང་ཡག་པོ་འདུག་ད་ལན་ཕལ་ཆེར་འདི་འདྲ་བོ་ཡོད་རེད་བསམ་གྱི་འདུག་ར། ད་ལྟ་བར་དུ་ང་ཆུ་བཞི་སྒང་དྲུག་ད་ཕལ་ཆེར་ད་ལན་ཚར་གསུམ་པ་ཡིན་ར། སྔོན་མ་ཚར་འགྲོ་ཡིན། ད་ལན་ཚར་གསུམ་པ་ཡིན། དཔེ་སྐྱིད་པོ་འདུག་ར། ཨ་ནི་གྲ་སྒྲིག་དེ་ཚོ་ཧང་སང་ཡག་པོ་འདུག་གཞས་དང་ཞབས་བྲོ་དེ་ནང་བཞིན་ལྟད་མོ་དང་ད་རྦད་ཁོ་རང་ཚད་ལས་བརྒལ་བ་རེད། ལྟད་མོ་ཧང་སང་ཡག་པོ་འདུག་ཞུ་ཡ་ར། ཨ་ནི་ཁྱེད་རྣམ་པ་ཚང་མ་དུས་ཚོད་ཡོད་ན་འདི་ལ་ཕེབས་རོགས་གནང་ཟེར་ནས་ད་ངས་འདི་འབོད་སྐུལ་འདྲ་བོ་ཅིག་ཡིན་ར། གང་ཡིན་ཟེར་ན། ང་ངོ་ཤེས་མཁན་ཅིག་ཆུ་བཞི་སྒང་དྲུག་ད་ལྟ་ཁོ་ཚོ་གིས་འདི་ང་ལ་འདི་ཅིག་བསྐུར་འདུག་ར། ནི་ཁོ་རང་གི་ཕ་གི་ལས་འགན་འདྲ་བོ་ཆགས་ཡོད་རེད། ད་ལྟ་ཁོ་སང་ག་ལི་འདི་ག་རེད་ཡ། ཨ་བོ་ཅིག་ཡོད་རེད། ཁོ་ཚོ་ ཁ་སང་ང་ཚོ་ཚོགས་པ་ནས་བསྐུར་ཤག་ད་ང་རང་གིས་གསལ་བསྒྲགས་བྱས། ཁོ་ཚོ་གིས་གསལ་བསྒྲགས་བྱས་ལབ་མ་སོང་བ་ཡིན་ན་ང་རང་གིས་ད་ག་ཡིན་ཟེར་ན་ད་དེ་རིང་འདི་ཡུ་ཊུབ་བརྒྱུད་ནས་ཨ་ནི་གསལ་བསྒྲགས་བྱས་ན་མི་མང་ལ་ལྟ་གི་འདུག་བ། ད་ངས་ག་ལྟད་མོ་ཤུགས་ཆེ་ལྟ་མཁན་སུད་སི་ནང་ལོགས་རེད། བོད་རིགས་སྤུན་ཟླ་ཚང་མ་ད་ང་རང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་ཀྱི་དུས་ཚོད་སླེབས་ཡོད་རེད། ང་ཁམས་པ་ཡིན། ང་དབུས་གཙང་ཡིན། ང་མདོ་སྟོད་མདོ་སྨད་མིན་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད། སུ་སླེབས་ན་ཝེལ་ཀམ་རེད་ཤག་རེད་བ། འོ་འདི་ཞུ་ཡ་ཡིན། ཁྱེད་རྣམ་པ་ཚང་མ་ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་ད་དེ་ལ་ཕལ་ཆེར་ས་ཆ་འདི་ག་བ་རེད་ཟེར་ན། ས་ཆ་འདི་འདི་རེད་ཤག་རོ་ཤ། རོ་ཤ་ཡིན་ཟེར། རོ་ཤ་རེད་ཅིག་ལབ་ཀྱི་འདུག་ཁྱེད་རྣམ་པ་ས་ཆ་ཧ་མ་གོ་ན་ངས་འདི་ཅིག་ལྟ་འོ་ར། མར་ཤ་ཨེ་ཤེན་བག་ལ་ཨེ་ཤེན་བག་སང་ག་ལེ། གལ་སྲིད་ཁྱེད་རྣམ་པ་འདི་ཁ་བྱང་འདི་ནས་ཧ་མ་གོ་ན་ཨ་ནི་ང་བ་ལ་ཚེ་ནང་བྲིས་བཞག་རོགས་བྱེད་རོགས། ངས་ཁ་བྱང་དེ་ཚོ་ངས་འབྲེལ་བ་བྱས་ནས་ཁྱེད་རྣམ་པར་སྤྲད་འོ་རོགས། ང་འདི་ཞུ་ཡ་ཡིན། ཨ་ནི་དུས་ཚོད་འདི་ཏག་ཏག་ཡིད་ལ་བཞག་རོགས་ནས་སྤྱི་ཟླ་10པའི་ནང་རེད་ཤག་སྤྱི་ཟླ་10པའི་ཚེས་5་2024་གཟའ་སྤེན་པ་ཉིན་མོ་རེད་ཤག་ཉིན་གུང་ཆུ་ཚོད་12ནས་འགོ་བཙུགས་འདུག་རོགས། འདི་ཡིན་ཙང་ཁྱེད་རྣམ་པ་སྔ་སེ་ཕེབས་ཐུབ་ན་ཡག་པོ་རེད། གང་ཡིན་ཟེར་ན། ཕ་གི་ལ་པར་ཀིང་ཆེན་པོ་དེ་ཡོད་དེ་ན་པར་ཀིང་རག་དཔེ་དཀའ་ལས་འདུག་ད་དེང་སང་ག་པར་འགྲོ་ན་བོད་པ་མང་པོ་ཅིག་མོ་ཊ་བྱས་དེ་ཡིན་ཙང་པར་ཀིང་རག་དཔེ་དཀའ་ལས་འདུག་དེ་ཡིན་ཙང་ཁྱེད་རྣམ་པ་ཚང་མ་ཨ་ནི་ཆུ་ཚོད་12ཡིན་ན་ཆུ་ཚོད་11སླེབས་དགོས་ཡོད་པ་རེད་བ། ཨ་ནི་སྔ་སེ་སླེབས་ན་ས་ཆ་ཡག་ག་རག་རེད། བསྡད་ས་ཡག་ག་རག་རེད། འོ་འདི་ཞུ་ཡ་ཡིན། ཁྱེད་རྣམ་པ་ཚང་མ་འདི་གསལ་བསྒྲགས་དེ་མཁྱེན་འདོད་ཡོད་ས་རེད། འོ་འདི་ཞུ་ཡ་ཡིན། ད་འདི་ཉིན་མོ་ང་རང་དུས་ཚོད་རག་ན་ང་རང་ཕར་འགྲོ་ཡ་ཡིན་རེད་བ། ད་ལྟ་ཧ་གོ་མ་སོང་དུས་ཚོད་ཡོད་དེ་མེད་རེད་བ། དུས་ཚོད་ཡོད་ན་ང་རང་ཕ་གི་བཅར་གྱི་ཡིན། ལོ་ལྟར་ར་ཞིག་ཕར་འགྲོ་གི་ཡོད་རེད་བ། ད་ལན་དེ་ཁོང་ཚོ་འདི་ལ་གྲ་རྒྱས་བྱས་ཡིན་ས་རེད། འོ་འདི་ཞུ་ཡ་ཡིན། ཚང་མ་ནི་ལྷན་རྒྱས་རྣམ་པ་ཚང་མ་ཕེབས་ཐུབ་པའི་རེ་བ་ཡོད། འདི་ཕ་གི་ལ་ཐུག་གོ་ཞུ་ཡ་ཡིན་རེད་བ། ཚང་མ་རྡོག་རྩ་གཅིག་སྒྲིལ་གནང་རོགས་གནང་། མཐར་ཐུག་དེ་ལ་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ནས་ཁྲི་ལོ་བར་དུ་བརྟན་པ་དང་། མཐར་ཐུག་དེ་རྒྱལ་དབང་ཐམས་ཅད་མཁྱེན་གཟིགས་པ་ཆེན་པོ་མཆོག་བོད་ལ་མགྱོགས་པོ་མྱུར་དུ་ཕེབས་ཐུབ་པའི་འཚམས་འདྲི་ཡོད། ཁྱེད་རྣམ་པ་ཚང་མ་འདི་འདྲ་སྨོན་ལམ་རྒྱག་རོགས་གནང་། ད་ང་རང་ཚོ་རྒྱལ་བ་རིན་པོ་ཆེ་གི་ད་ཁོང་གི་དམིགས་ཡུལ་ལ་བར་བསམ་ཚོད་ད་འདི་རུ་མ་འོངས་པ་ད་བོད་ལ་ཕེབས་ཐུབ་པའི་རེ་བ་ད་འདི་ང་རང་ཚོ་ཚང་མ་གི་སྨོན་ལམ་རྒྱག་ཡ་རེད། ཚང་མ་ལ་འོ་འདི་ཞུ་ཡ་ཡིན། ཚང་མ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ལ་རྒྱ་དེ་ཁྱབ་བསྒྲགས་དེ་ངས་དང་ལ་རྒྱ་བོད་རྒྱལ་ལོ། བཀྲ་ཤིས། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་ང་ཚོ།